བོད་ཀྱི་གནའ་རབས་ཀྱི་ད་བཟང་པོའི་རིག་གཞུང་འདི་དེ་གཅེས་སྐྱོང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ད་ཆོས་དང་འབྲེལ་བའི་གནས་ཚུལ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་མ་ཤེས་ན་བོད་ཀྱི་རིག་གཞུང་ལ་ཡང་དོ་སྣང་ལ་ཡང་ཁག་པོ་རེད། ད་ང་ཚོ་དེ་རིང་ཁ་སང་བོད་ཀྱི་རིག་གཞུང་ཨ་ནི་འཛིན་སྐྱོང་བྱེད་དགོས་རེད། བོད་ཀྱི་རིག་གཞུང་གལ་ཆེན་པོ་རེད་ཟེར་ནས་ལབ་དུས་རིག་གཞུང་འཛིན་སྐྱོང་བྱེད་སྟངས་དེ་གཞས་ཞབས་བྲོ་འཁྲབ་ཡག་བཟོ་འདྲ་ཅིག་དང་བོད་གཞས་འཁྲབ་ཡག་འདྲ་ཅིག་དང་ཅིག་བོད་པའི་ཞབས་བྲོ་རྒྱག་ཡག་འདྲ་ཅིག་བོད་པའི་དུག་ལོག་གོན་ཡག་འདྲ་བྱུང་བ་ཡིན་ན་ཨ་ནི་དེ་བོད་ཀྱི་རིག་གཞུང་ཟིན་གྱི་ཡོད་པ་བཟོ་འདྲ་མཐོང་གི་འདུག་བ། རེད་ད་རེད། བོད་ཀྱི་རིག་གཞུང་གི་ཆ་ཤས་ཤིག་ད་རེད། རེད་དེ་ཡིན་ནའི་གཙོ་བོ་གཙོ་བོ་རིག་གཞུང་ཟེར་ལབ་ན་སེམས་ཀྱི་ཡོན་ཏན་ཅིག་གོ་དགོས་ཀྱི་རེད་མ་གཏོགས་ཕྱི་ལོགས་ཀྱི་རྣམ་འགྱུར་མ་རེད་པ། མི་ཡ་རབས་ཟེར་ཡ་དེ་སེམས་དུལ་ནས་ཡ་རབས་ཡོང་དགོས་རེད་མ་གཏོགས་ཤེས་བྱའི་ཡོན་ཏན་གྱི་ཐོག་ནས་ཡ་རབས་ཡོང་ཡ་མ་རེད་པ། ཡ་རབས་ཟེར་ཡ་དེ་གོམས་གཤིས་ཀྱི་ཐོག་ནས་ཡོང་དགོས། གོམས་གཤིས་ཀྱི་ཐོག་ནས་ཡོང་བ་ལ་ཡང་གཙོ་བོ་གཙོ་བོ་དེ་ཡ་རབས་བྱས་པའི་དགེ་མཚན་མཐོང་། མ་རབས་བྱས་པའི་ཉེས་དམིགས་མཐོང་ནས་ཨ་ནི་ཡ་རབས་ཟེར་ཡ་དེ་དང་དུ་ལེན་པའི་ཐོག་ནས་ཡ་རབས་ལྡན་པ་ཞིག་དགོས་ཀྱི་རེད་མ་གཏོགས་ཁྲིམས་ཀྱི་ཐོག་ནས་ཡ་རབས་བྱ་དགོས་ཐབས་ཁག་པོ་ཞིག་རེད། ད་དེ་འདྲ་ཡིན་དུས། སངས་རྒྱས་ཀྱི་ཆོས་ཀྱི་ཐོག་ནས་གང་ལྟར་ཅིག་དངོས་པོའི་རྣམ་གཞག་ཅིག་བཤད་བཤད། བདེ་སྡུག་གི་རྣམ་གཞག་ཅིག་བཤད་བཤད། རྒྱུ་དང་འབྲས་བུའི་རྟེན་འབྱུང་གི་ཐོག་ནས་ཨ་ནི་ད་འགྲེལ་བཤད་བརྒྱབ་བསྡད་ཡ་དེའི་ཐོག་ནས་གཞན་ལ་གནོད་པ་བྱས་ན་རང་ལ་སྡུག་བསྔལ་ཡོང་གི་རེད་ཟེར་ཡ་ཅིག་དང་གཞན་ལ་ཕན་བཏགས་ན་རང་ལ་བདེ་བ་ཡོང་གི་རེད་ཟེར་ཡ་འདི་ལ་ཡང་ཡིད་ཆེས་པའི་ཐོག་ནས་ཨ་ནི་མི་ལ་གནོད་པ་མ་བྱེད་ཡ་དང་མི་ལ་ཕན་ཐོགས་བྱེད་བསྡད་ཡ་ཅིག་གི་བསམ་བློ་དང་སྤྱོད་པ་ཅིག་སླེབས་དགོས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་དེ་སྔ་བོད་ལ་ཡ་ཅིག་དཔེ་ཆ་སྦྱང་ཡ་ཟེར་མཁན་འདི་སྤྱིར་གྲྭ་པའི་ལས་འགན། ཡང་སྒོས་བཤད་གྲྭ་ཁག་གི་ལས་འགན་སོགས་ཤིག་རྩིས་བྱས། སྤྱིར་བཏང་གི་ཅིག་ད་ཆོས་དད་ཡོད་ཚད་ཀྱིས་སློབ་སྦྱོང་ཧ་ལམ་བྱེད་དགོས་ཀྱི་མེད་པའི་བཟོ་ཞིག་དང་། མདོར་ན་བའི་དགེ་འདུན་པའི་ནང་ལ་ཡིན་ནའི་ཅིག་སྔགས་པ་གྲྭ་ཚང་ཞིག་ཡིན་ན་ཆོ་ག་རུ་ཅིག་འདོན་བསྡད་ཡ་ཞིག་མ་གཏོགས་དཔེ་ཆ་སློབ་གཉེར་རྒྱབ་དགོས་ཀྱི་མེད་པའི་བཟོ་ཞིག་ང་ཚོ་མཐོང་བསྡད་ཀྱི་འདུག་བ། དཔེ་དཔེ་ནོར་བ་རེད་ཤག་ད་དེ་འདྲ་ཡིན་པ་ཡིན། ཡིན་དུས་ང་ཚོ་སློབ་གྲྭ་ཁག་གི་ནང་ལོགས་ནས་ཆོས་སློབ་སྦྱོང་བྱ་ཡ་དེ་ཤ་གལ་ཆེན་པོ་རེད། ཆོས་སློབ་སྦྱོང་བྱ་ཡ་ཟེར་མཁན་དེ་ཅིག་ཞོགས་ཀས་ཞལ་འདོན་སྔ་དགོང་ཅིག་ཞལ་འདོན་སྐྱོར་ཡ་དེ་བློ་འཛིན་རུ་བྱས། དེ་མར་སྐྱོར་སྟངས་བསླབ་ཡ་བཟོ་འདྲ་ཅིག་ཆོས་བསླབ་པ་ཕལ་ཆེར་མ་རེད། ཞལ་འདོན་སྐྱོར་ཡ་ཅིག་ད་མི་མང་པོས་སྐྱོར་ཐུབ་མ་རེད་མ་གཏོགས་ཞལ་འདོན་ཚིགས་བཅད་གཅིག་གཉིས་ཨ་ཁུ་ནེ་ཙོར་བསླབ་ནས་ཕལ་ཆེར་བསླབ་ཐུབ་མདོག་ཁ་པོ་རེད། ཨ་ཁུ་ནེ་ཙོར་བསླབ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཨ་ཁུ་ནེ་ཙོར་ཟེར་གྱི་འདུག་ག་སྔས་མ་ནོར་བུ་གླིང་ག་ཨ་ཁུ་ནེ་ཙོ་འདྲ་ཡོད། ད་ག་ནང་བཞིན་མེ་ན་ཟེར་སེམས་ཅན་བྱུང་བ། ཁོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྲངས་ཤེས་འདུག་བ། ཡིན་ནའི་འདི་མེ་ན་འདི་གི་ཨ་ཁུ་ནེ་ཙོ་མ་ཎི་གྲངས་ཤེས་མཁན་འདི་གི་ཆོས་བྱེད་པར་ཟབ་ཤིང་མ་རེད་པ། ཆོས་ཟེར་ཡ་དེ་སེམས་ནས་བྱེད་དགོས་རེད་མ་གཏོགས་ཁོ་བསླབ་ཤེས་པ་འདི་གཅིག་པོ་སྐྱོར་ཤེས་པའི་ཆོས་བྱེད་པ་ཞིག་མ་རེད་པ། ཟེར་དེ་འདྲ་ཡིན་དུས་ཆོས་བསླབ་ཟེར་ཡ་དེ་ཆོས་དགེ་ཚོས་ཆོས་བསླབ་ཟེར་ཡ་དེ། ང་རང་ཚང་མ་ལོག་གིས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་གྱི་ཡོད་རེད། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་དེ་ག་འདྲ་ཞིག་རེད། དེ་རྒྱུ་གང་ལ་བརྟེན་ནས་བྱུང་བ་རེད། རྐྱེན་གང་ལ་བརྟེན་ནས་བྱུང་བ་རེད། ཉེར་ལེན་ག་རེ་རེད། ལྷན་ཅིག་བྱེད་རྐྱེན་ག་རེ་རེད། ཤེས་དགོས་འདུག་བ་དེ། སངས་རྒྱས་ཟེར་ཡ་དེ་སྤྱིར་ཡོད་རེད་ཡོད་མ་རེད། ཤེས་བྱ་ལ་ཡོང་སྲིད་པ་རེད་མ་རེད། རང་གི་རྒྱུད་ཐོག་ལ་ཡོང་སྲིད་པ་རེད་མ་རེད། འདི་གྱད་དེ་བསམ་བློ་བཏང་ནས། འདི་འདྲའི་གི་སྐྱོན་སྤངས། རང་ནི་ཡ་ཅིག་ཡོང་སྲིད་པ་རེད་ཤག་ཡོང་ཐུབ་ཡ་ཅིག་རེད་ཤག་བསམ་པ་ཅིག་ཤེས་པའི་ཐོག་ནས་དེ་འདྲའི་འདྲ་བའི་ད་སྤངས་རྟོགས་རྫོགས་པའི་གང་ཟག་སྐྱེས་བུ་དམ་པ་དེ་ལ་ཡ་ཨེ་ནི་ག་སོགས་རེད། སངས་རྒྱས་འཕགས་པ་ཟེར་ནས་དེ་ལ་ཡ་ཨེ་ནི་དད་པ་བྱེད་དེ་ཡ། དེ་སྒྲུབ་བྱེད་ཀྱི་ལམ་དེ་ལ་ཡ་ཆོས། དེ་བསྟན་པའི་ལམ་དེ་ལ་ཆོས། ཆོས་ཡི་གཙོ་བོ་གཙོ་བོ་འགོག་ལམ་གྱིས་བསྡུས་པའི་ཆོས་ཟེར་ཡ་དེ་དེ་ཤེས་པའི་ཐོག་ནས་ཨེ་ནི་སངས་རྒྱས་ལ་ཕྱག་འཚལ་ལོ། ཆོས་ལ་ཕྱག་འཚལ་ལོ། དགེ་འདུན་སྐྱབས་སུ་མཆིའོ་ཟེར་ནས་ལབ་པ་ཡིན་ན་འགྲིག་འདུག་བ། དེ་མ་ཤེས་ན། དཔེར་ན་ཡེ་ཤུའི་སྟོན་པ་ལ་སྐྱབས་སུ་མཆིའོ་ཟེར་ལབ་པ་དང་། སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་མཆིའོ་ཟེར་ལབ་པ་གཉིས་པོ་དེ་ཨེ་ནི་གཅིག་པ་གཅིག་པའི་བཟོ་འདྲ་བ། ཆོས་ལུགས་སོ་སོ་སོའི་སྟོན་པ་ལ་དད་པ་བྱེད་པ་ནང་བཞིན་ཞིག་མ་གཏོགས་ཨེ་ནི་ཁྱད་མི་འདུག་བ། ཨེ་ནི་བས་ཏེ་ཡེ་ཤུའི་སྟོན་པ་གཅིག་དང་སངས་རྒྱས་ཀྱི་སྟོན་པ་གཅིག་གི་མཉམ་དུ་བསྒྲིགས་ན་ཨེ་ནི་ཧ་ལམ་གཅིག་པ་གཅིག་པ་རེད། ཨེ་ནི་ག་ཚོད་ཟེར་ན་སངས་རྒྱས་བྱས། སངས་རྒྱས་ཀྱི་སྐུ་ཞིག་བྱས། ཡེ་ཤུའི་སྐུ་ཞིག་བྱས། ཨེ་ནི་མར་ཁེ་སི་གི་སྐུ་ཞིག་བྱས། ཨེ་ནི་མའོ་ཙེ་ཏུང་གི་འདྲ་སྐུ་ཞིག་བྱས། ད་དེ་ཡིན་ན་འཛམ་བུ་གླིང་འདི་ག་ལ་ཡ་འགུལ་སྐྱོད་རྒྱག་མཁན་གྱི་སྟོན་པ་གཅིག་པ་གཅིག་པ་ཆགས་འདུག་ག་འགུལ་སྐྱོད་ཡག་ག་རྒྱབ་ཡོད། འགུལ་སྐྱོད་སྡུག་ག་རྒྱབ་ཡོད། འགུལ་སྐྱོད་རྒྱག་མཁན་གཅིག་པ་རེད་བ། འདུག་ག་ཡ། ས་དེ་འདྲ་ཡིན་དུས་ཕྱི་ནང་གི་ཁྱད་པར་ཤེས་པའི་ཐོག་ནས། ཨེ་ནི་སངས་རྒྱས་ཀྱི་ད་ཁྱད་ཆོས་མཐོང་། སངས་རྒྱས་ཀྱི་ཆོས་ཀྱི་ཡོན་ཏན་མཐོང་། དེ་མཐོང་བའི་ཐོག་ནས་ཤེས་ནས་དད་པ་ཐོབ་པ་ཅིག་གིས་ཀུན་ནས་བསླངས་ཏེ་ཨེ་ནི་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཅིག་དགོས་ཀྱི་རེད་མ་གཏོགས། པ་ཕས་ཨེ་ནི་སྐྱབས་འགྲོ་དེ་འདྲ་ཞིག་སྟོན་གྱི་ཡོད། ཨེ་ནི་ངས་སྟོན་གྱི་ཡོད་ཟེར་བ་ཡིན་ན། ཨེ་ནི་གང་འཚམ་གང་འཚམ་ཟེར་ནས་པ་ཕ་སློབ་གྲྭར་འགྲོ་མ་མྱོང་། ང་ཡང་སློབ་གྲྭར་འགྲོ་གི་མེད་ཟེར་བ་ཚོ་ཅིག་ཨེ་ནི་འགྲིག་མི་འདུག་བ། རེད་བ། པ་ཕས་ག་རེ་བྱེད་པ་ཞིག་བྱེད་དགོས་མེད་པ། པ་ཕས་བྱེད་ཡ་ནང་ལོགས་ནས་ཡག་ག་ཞིག་བྱེད་རྒྱུ་རེད། ཡག་ག་མེད་ན་བྱེད་དགོས་མ་རེད། དེ་ནང་བཞིན་གང་འཚམ་ཟེར་ནས་ཨོ་པ་ཕས་ཆོས་བྱེད་ཡ་དེ་ད་ལྐུགས་པའི་ལས་ཀ་རེད་ཤག་ང་ཚོ་སྤྱང་པོ་ཡིན། ད་ང་ཆོས་དགོས་ཡ་མི་འདུག་ཟེར་ཟེར་གི་རེད་བ། འདུག་ག་ཡ། ཕ་མས་མཆོད་གཤོམ་མདུན་མཆོད་གཤོམ་བསྒྲིགས། གཅིག་འདིའི་མདུན་ལ་ཡ་ཨེ་ནི་སྤོས་ཕུལ། ཡོན་ཆབ་ཕུལ་བྱེད་ཡ་དེ། སྤུ་གུས་གང་འཚམ་ཐོག་མ་དེ་བྱེད་མདོག་ཁ་པོ་རེད། གང་འཚམ་ཟེར་ནས་དེ་ཆོག་ག་ཡ་རེད། དེ་སྙིང་པོ་ག་ཡ་རེད། མར་ཉོས་ནས་མར་འཕྲོ་བརླག་རེད། ད་དེ་ཨེ་ནི་སྤོས་ཕུལ་ནས་སྣ་ཁུག་ཚར་བ་བསམ་འདྲ་ག་དྲན་མི་འདུག་ག་ད་སྤོས་དྲི་མ་ཞིམ་པོ་བྱུང་ན་གང་ཤེས་མ་གཏོགས་གཞན་རྒྱ་གར་སྤོས་ཕལ་ཆེར་དྲི་མ་ཚ་པོ་ཞིམ་པོ་ཡོང་འདུག་ག་ད་དེ་སྣ་ཁུག་ཚར་བ་ཟེར་བ་དང་ཤོ་སྐད་མི་འདུག་ག་ད། ད་དེ་འདྲ་བཟོ་འདྲ་དྲན་གྱི་རེད་པ། རེད་པ་ཡ། ཨེ་ནི་འཛམ་བུ་གླིང་གི་རྣམ་གཞག་འདི་བཤད་པ་ཡིན་ན། ཕར་ཚུར་ང་ཚོའི་ཆོས་པ་གཅིག་གིས་སྔས་དང་པོ་དེ་མཎྜལ་ཞིག་ཕུལ། རི་རབ་དང་གླིང་བཞི་འདི་བཤད་ཀྱི་ཡོད་རེད་དེ། སྤུ་གུ་སློབ་གྲྭ་དམའ་རིམ་ནས་འགྲོ་མཁན་གཅིག་འཛམ་བུ་གླིང་རིལ་རིལ་རེད། ཉི་ཟླའི་འགྲོ་སྟངས་དེ་འདྲ་ཡིན། གཟའ་སྐར་འགྲོ་སྟངས་དེ་འདྲ་ཡིན་བསམ་པ་ཅིག་སྤུ་གུ་ཆུང་ཆུང་སྒང་ནས་ཤེས་ཀྱི་རེད་པ། ཁོས་ཚུར་དེ་བོད་ཀྱི་ཆོས་བྱེད་མཁན་གཅིག་པས་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་དབང་ཆེན་སེང་གེ་ཟེར་ལབ་པ་དེ་གད་མོ་ཤོར་གྱི་རེད་པ། དེ་ཕྱོགས་ག་ཚོད་དྲན་གྱི་རེད། དེ་འཛམ་བུ་གླིང་གི་དངོས་ཡོད་གནས་ཚུལ་མ་ཤེས་པ་ཅིག་གིས་ད་བྱེད་བསྡད་ཀྱི་བཤད་བསྡད་ཀྱི་བསམ་དྲན་གྱི་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་ཀྱི་ཆོས་ཀྱི་སྒྲོམ་དེ་ཡག་པོ་ཤེས་པ་ཡིན་ན། སངས་རྒྱས་ཀྱི་ཆོས་ཀྱི་གནས་སྟངས་དེ་ཤེས་པ་ཡིན་ན། འགྲོ་སྟངས་རོགས་པོ་ཡག་པོ་ཤེས་པ་ཡིན་ན། ཨེ་ནི་དངོས་གནས་ཅིག་ཨོ་འདི་ལ་བསམ་བློ་བཏང་ཞིག་འདུག་ག་བསམ་པ་ཅིག་དང་། སོ་སོ་ཁ་ཡོད་ལག་ཡོད་ལ་ཡ་ཨེ་ནི་དངོས་གནས་ཕན་ཐོགས་ཡོད་བསྡད་པ་ཅིག་ཨེ་ནི་ཤེས་ཡོང་ན་ཨེ་དད་པ་སླེབས་ཀྱི་རེད། དད་པ་འགྱུར་དུ་མེད་པ་ཞིག་སླེབས་ཀྱི་རེད། དད་པ་བརྟན་པོ་ཞིག་སླེབས་ཀྱི་རེད། དེས་དྲངས་པའི་ཡ་རབས་དེ་རང་ཤུགས་ཀྱིས་ཡོང་བསྡད་ཀྱི་རེད། ད་དེ་འདྲ་ཡིན་པ་ཡིན་དུས་ཆོས་སློབ་སྦྱོང་བྱ་ཡ་དཔེ་གལ་ཆེན་པོ་རེད་ཤག་ཆོས་ཆོས་ཀྱི་རེད་པས། ཁོས་ཆོས་ཀྱི་བྱེད་ཀྱི་ཡོད། ཁྱེད་རང་ག་ཚོད། ཆོས་ཀྱི་སུ་བྱེད་པ་ག་རེད་པས། ག་སློབ་སྦྱོང་འོང་། བྱས་ཙང་ད་ཁྱེད་རང་ཚོ་གང་ལྟར་མིན། སྐྱ་སེར་ཡིན་མིན་ལ་མ་ལྟོས་པའི། ཅིག་ཁྱེད་རང་ཚོ་གཙོ་ཆེ་ཆུང་ངན་ལ་དགེ་རྒན་ཚོས་ཆོས་ཀྱི་གནས་ཚུལ་ཤེས་པ་བྱེད། སངས་རྒྱས་ཀྱི་ཆོས་སོ་སོ་ཁ་འདོན་འདོན་བཞིན་པ་ཅིག་གིས་འགྲིག་གི་ཡོད་མ་རེད། སངས་རྒྱས་ཀྱི་ཆོས་ཤེས་པ་བྱེད། སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་ཡག་པོ་ཤེས་པ་ལ་ཡ་བདེན་པ་བཞི་ཟེར་ཤེས་དགོས་པ་རེད། བདེན་པ་གཉིས་ཟེར་ཤེས་དགོས་པ་རེད། བདེན་པ་གཉིས་ཀྱི་རྣམ་གཞག་གི་ཐོག་ནས་བདེན་པ་བཞིའི་རྣམ་གཞག་ཤེས་ཐུབ་ཡ་ཅིག་དང་། དེ་ལ་བརྟེན་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཤེས་ཐུབ་པ་ཅིག་ཡོང་གི་རེད། ད་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་ཤེས་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད། གཞན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ཕྱོགས་གཅིག་ནས་ནི་ཡག་པོ་རེད། མི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ཆོས་ཡོད་པ་ཡིན་དུས་ཞེ་པོ་ཞིག་རེད་དེ། དེ་འདྲ་ཡིན་པ་ཡིན་དུས་ཚང་མ་ལོག་གི་པའི་སྔགས་འདོན་ཡག་རུ་ཅིག་དང་ཅིག་ལྷ་སྒོམ་ཡག་རུ་ཅིག་ཚང་མས་འདོན་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཡག་པོ་བསམ་བཏང་ན། ལྷ་སྒོམ་པ་ལ་སྒོམ་སྟངས་རེད། སྒོམ་ཡག་གི་རྒྱུ་ཆ་ཅིག་ཡོད་ནས་ལྷ་སྒོམ་དགོས་རེད་མ་གཏོགས་སྒོམ་ཡག་གི་རྒྱུ་ཆ་མེད་ན་མུ་སྟེགས་པ་ལྷ་སྒོམ་པ་དང་གཅིག་པ་རེད། ཕན་ཐོགས་ཀྱི་མི་འདུག་ས་དེ་འདྲ་ཡིན་དུས། ཆོས་ངོ་མ་ཅིག་དག་པའི་ཞེན་ཅིག་ཏུ་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་བོ། ཅིག་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་འདྲ་ཅིག་ཡོད་པ་ཡིན་ན་ཁོ་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་ཡ་ཕན་ཐོགས་ཡོད་བསྡད་པ་ཞིག་དང་འགུལ་སྐྱོད་ཐེབས་ཡ་ཞིག་ཏན་ཏན་རེད། ལྷ་ཞལ་གསུམ་ཕྱག་དྲུག་སྒོམ་པ་དང་ལྷ་པའི་ཞལ་སྟོང་ཕྱག་སྟོང་སྒོམ་པ་ཡིན་ནའི། ཉིན་རེ་ཉིན་རེ་ཕན་ཡ་ཟེར་མི་འདུག་བ། རེད་ཡ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་གང་ལྟར། ལྷ་སྒོམ་པ་ལ་སྒོམ་སྟངས་རེད། ཁོ་སྒོམ་ན། ཕན་ཐོགས་ཅིག་ཡོད་རེད། ནུས་པ་ཞིག་ཐོན་གྱི་རེད་མ་གཏོགས་ཚད་མ་ལོངས་ཅིག་སྒོམ་ན་དེ་ད་ག་སེ་ཟློས་གར་འཁྲབ་པའི་བཟོ་ཞིག་རེད་མ་གཏོགས་ཕན་ཐོགས་ག་གེ་ཡོད་མ་རེད། དེ་ལས་ཚུར་སྟེ་དངོས་གནས་ཅིག་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནས་བཟུང་བ་ཅིག་གིས་དེ་འདྲས་ཀྱི་ད་ལག་ལེན་གལ་བྱུང་བ་ཡིན་ན་ཁོ་ཉིན་རེ་ཉིན་རེ་ཕན་ཡོང་གི་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཆོས་ཤེས་པ་བྱ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཚོ་གྲས་དེ་རྩ་བ་ཡིན་པ་རེད། དེ་སློབ་སྦྱོང་སྤྲོད་ཡ་ཟེར་མཁན་དེ། ལག་ལེན་གྱི་ཐོག་ནས་སྤུ་གུ་ངོ་སྤྲད་དགོས་རེད་མ་གཏོགས་ཁ་ནས་བྱམས་པ་གལ་ཆེན་པོ་རེད། བརྩེ་བ་གལ་ཆེན་པོ་རེད་ལབ་ནས་ཕན་གྱི་མ་རེད། དགེ་རྒན་རང་ཉིད་ཀྱིས་སྤུ་གུ་མར་བསླབ་པའི་ཁ་ཐུག་ལ་ཡང་རླུང་འཚུབ་འཚུབ་བྱས། སྤུ་གུ་ལ་དཔེ་བསམ་ནག་བྱས་སོ་རོ། སྤུ་གུ་ལ་མགོ་སྐོར་བཏང་སོ་རོ་བྱེད་ཀྱི་བྱེད་ཀྱི་ལ་ཁ་ནས་ཨ་ནི་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། བྱམས་པ་གལ་ཆེན་པོ་སྙིང་རྗེ་གལ་ཆེན་པོ་ཟེར་ན་ག་འདྲས་ཕན་གྱི། སྤུ་གུ་གད་མོ་ཤོར་རོ། རྒན་ལགས་ཁོ་རང་རླུང་ལངས་པོ་ཞེ་པོ་ཞིག་འདུག་བྱམས་པ་སྒོམ་དགོས་ཟེར་ག་རེ་ཟེར་བ་རེད་ཟེར་དྲན་གྱི་རེད། རྒན་ལགས་ཁོ་རང་དཔེ་ཆགས་སྡང་ཚ་པོ་ཞེ་པོ་ཞིག་འདུག་ཕྱོགས་རིས་ཚ་པོ་ཞེ་པོ་ཞིག་འདུག་ད་དེ་ཚང་མ་ལོག་ལ་དཔེ་ཨ་ནི་དཔེ་ག་ཚོད་རེད་དཔེ་ཚད་མེད་བཞི་སྒོམ་དགོས་རེད། དཔེ་བཏང་སྙོམས་སྒོམ་དགོས་རེད་ཟེར་ནས་ཁ་ནས་ལབ་པ་ཡིན་ན་ག་རེ་ཕན་གྱི་རེད། རེད་བ་ཡ། རེད་བ་ཡ། འཛམ་བུ་གླིང་གི་རྒྱལ་རབས་ལ་ཡ་སོ་ཞིག་ཡིན་ན་ཁོ་ཤེས་བྱའི་རྣམ་གྲངས་ཅིག་འདི་བྱུང་བ་རེད། དུས་ཚོད་འདིའི་སྐབས་རེད་ཟེར་ལབ་བཞག་ན་འདི་བཤད་ན་འགྲིག་པ་རེད་བ། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཚོར་བ་ཞིག་ཚོར་བ་ཅིག་ཡོད་པའི་ཐོག་ནས་ཨེ་ནི་ཤེས་དགོས་རེད་བ། རེད་མ་གཏོགས། བ་ནི་བྱམས་མ་ཟེར་བྱམས་ཟེར་འདི་ཤེས་པའི་བྱམས་པ་ཤེས་དགོས་རེད། བྱམས་པ་ཟེར་ཡ་དེ་ཁོ་སེམས་ཀྱི་ནང་ལོགས་ཚོར་བ་ཞིག་སླེབས་ནས་ཨེ་ནི་བདེ་བ་དང་ལྡན་འདོད་ཀྱི་བློ་ཅིག་ཡོད་པའི་ཐོག་ནས་ཨེ་ནི་བྱམས་པ་ཟེར་ཡ་དེ་ངོ་འཕྲོད་དགོས། སྡུག་བསྔལ་དང་བྲལ་འདོད་ཀྱི་བློ་ཞིག་སྐྱེས་པའི་ཐོག་ནས་བརྩེ་བ་ཟེར་དེ་ངོ་འཕྲོད་དགོས། དེ་ངོ་སྤྲོད་བྱེད་ཡ་དེ་དགེ་རྒན་རང་གི་ལག་ལེན་གྱི་ཐོག་ནས་སྤུ་གུ་བྱམས་པོ་བྱས། སྤུ་གུ་དངོས་གནས་དྲང་གནས་ཀྱི་སྤུ་གུའི་མི་ཚེའི་དོན་དག་གི་སེམས་ཁུར་བླངས་ནས་བྱམས་པ་དང་བརྩེ་བ་ཟེར་ཡ་དེ་ལག་ལེན་གྱི་ཐོག་ནས་སྤུ་གུ་ངོ་སྤྲད་ཐུབ་པ་ཞིག་བྱུང་ན། ཨ་ནི་སྤུ་གུ་དེ་བསམ་བློའི་ནང་ལ། རྒན་ལགས་ང་བྱམས་པོ་ཞེ་པོ་བྱེད་ཀྱི་ཡོད། རྒན་ལགས་ཀྱིས་ངའི་མི་ཚེ་ལ་ཡང་ཐུགས་ཁུར་ཞེ་པོ་བཞེས་ཀྱི་ཡོད་བསམ་ནས་ཡོང་དུས་དགེ་རྒན་ལ་སྤུ་གུ་ཚོ་གུས་བརྩི་ཡོད། གུས་བརྩི་ཡོད་པའི་མི་དེ་གིས་སྤུ་གུ་ལ་མར་ཅིག་སློབ་ཚན་གཞན་དག་ག་རེ་བསླབ་པ་ཡིན་ནའི་དེ་དགའ་པོ་བྱས་ཉན་གྱི་རེད་བ། ད་དེ་རིང་རྒན་ལགས་ཀྱིས་ང་བྱམས་སྐྱོང་གནང་མཁན་རྒན་ལགས་དེ་གིས་ད་ཡང་པའི་སློབ་ཚན་གསར་པ་ག་འདྲ་གསུང་འགྲོ་ཡོད་ལ་ཐོག་ན་ཨ་ས་ཞིག་བསྟན་ཡོད། དགེ་རྒན་རང་སྤུ་གུ་འདུག་སྤུ་གུ་འདུག་མཐོང་མ་ཐག་པའི་ཞེ་སུན་ཡག་བཟོ་འདྲ། ཞེད་སྣང་སླེབས་ཡག་བཟོ་འདྲ་ཅིག་ཆགས་ནས་ག་ནས་ཕྱིན་པ་ཡིན་ན། ཨ་ནི་སློབ་ཚན་བསླབ་བཞིན་པ་ཁོ་ཡང་ཞེད་སྣང་གི་འོག་ནས་གཅིག་བྱས་ན་ད་ཨུ་ཚུགས་བརྒྱབ་ནས་གཅིག་ཟིན་བྲིས་ར་རྒྱབ་བྱས་མ་བྱས་པ་བྱེད་ཀྱི་ཡོད་འགྲོ་མ་གཏོགས་སེམས་ཀྱི་གཏིང་ལ་སིམ་པ་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། འདུག་བ་ཡ། ཟེར་དེ་འདྲ་ཡིན་དུས་ང་ཚོ་ཡ་རབས་ཟེར་ཡ་དེ་ད་ང་ཚོའི་དངོས་གནས་གཅིག་ད་བོད་ཀྱི་རིག་གཞུང་གི་གནའ་རབས་ང་ཚོ་གོམས་གཤིས་ཀྱི་གཅིག་ག་ཚོད་འདུག་ཡ། སྙིང་པོར་དེ་མི་ཡ་རབས་ཟེར་ཡ་དེ་མི་བཟང་པོ་བྱས། མི་བཟང་པོ་དང་ཡ་རབས་ཟེར་ཡ་དེ་རྒྱུ་མཚན་གྱི་ཐོག་ནས་བཟང་པོ་ཡ་རབས་ལ་དང་དོད་ནང་ནས་དང་དོད་བྱས་ནས་རང་རང་སོ་སོའི་སེམས་ཀྱི་ནང་ནས་དང་དུ་བླངས་ནས་དང་དོད་བྱས་པ་ཞིག་དགོས་ཀྱི་རེད་མ་གཏོགས་གཞན་ཕྱི་ནས་བཟོ་ཐུབ་ཡ་ཁག་པོ་འདུག་བ། དེ་ནི་ཕར་དེ་གུང་ཁྲན་ཏང་གི་ཁ་ནས་ད་དཔེ་ཡོད་རེད། རང་ཉིད་བློས་བཏང་། སྤྱི་ཚོགས་ཡར་རྒྱས་འགྲོ་ཡ། མི་དམངས་ཡར་རྒྱས་འགྲོ་ཡ་རེད་བ་ཡ། ད་མི་དམངས་སྲིད་གཞུང་། མི་དམངས་ཟ་ཁང་། མི་དམངས་སྨན་ཁང་། མི་དམངས་ཁྲིམས་ཁང་ཟེར་འདུག་བ། ང་ཚོ་མི་དམངས་ལ་ག་གེ་ཟེར་དབང་ཆ་དེ་མི་འདུག་ཇུས་གཏོགས་དེ་མི་འདུག་ག་གེ་མི་འདུག་ག་མི་དམངས་གསང་བ་བྱེད་སའི་ཡུལ་དེ་རེད་བ། ར་ཡ། གཞུང་གི་སྲིད་བྱུས་འཛམ་བུ་གླིང་ཕྱི་ལོགས་ནས་ཅིག་ཉམས་ཞིབ་བྱེད་ཆེད་ཏོག་ཏོག་ཤེས་ཀྱི་ཡོད་རེད། རྒྱ་ནག་མི་དམངས་ཀྱིས་ཁྱོན་ནས་ཤེས་ཀྱི་མི་འདུག་ག་ར་མི་དམངས་ཟེར་ཁ་རྩེད་མོ་དེ་འཁྱེར་ཡ་དེ་ལག་ལེན་ངོ་མའི་ཐོག་ནས་མགོ་སྐོར་གཏོང་ས་མཐར་ཐུག་དེ་ད་མི་དམངས་ཀྱིས་ཆགས་འགྲོ་བ་རེད། གོ་ལ་ར་ཟེར། དེ་རིང་དེ་མ་ཡིན་དུས་ང་རང་ཚོས་སུ་སྟེ་གདན་སྒང་བསྡད་དུས་ཨོ་བྱམས་པ་དང་བརྩེ་བ་ཟེར་རོ་ལག་ལེན་ངོ་ཐོག་འཁེལ་དུས་ཐུགས་རྗེ་འགྲོ་སེམས་ལ་ཆགས་པ་ཡིན་ན་ཨེ་ནི་སོ་ད་ཡོད་མ་རེད། ཁག་པོ་ཆགས། ད་དེ་འདྲ་ཡིན་པ་ཡིན་དུས་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཆོས་སློབ་སྦྱོང་བྱས། ཤེས་སོང་ང་། ད་དེ་འདྲ་ཡིན་དུས་འདི་ཀྱང་ངས་ནམ་རྒྱུན་རྟག་པར་བཤད་ཡིན། ད་དེ་གལ་ཆེ་ཤོས་དེ་ང་རང་ཚོའི་ལས་འགན་ཆེན་པོ་ཅིག་རེད་པའི་དུས་ཚོད་རེད། དེའི་ལས་འགན་དེ་སྒྲུབ་པ་ལ་ཡ་ཡོན་ཏན་དགོས་རེད། དགོས་ཡག་གི་ཡོན་ཏན་དེ་ལ་དེང་དུས་ཀྱི་ཡོན་ཏན་དང་གནའ་རབས་ཀྱི་བཟང་པོའི་ཡོན་ཏན་གཉིས་པོ་དེ་ཟུང་དུ་འབྲེལ་དགོས་ཀྱི། གནའ་རབས་ཀྱི་བཟང་པོའི་ཡོན་ཏན་དེ་ཤེས་པ་ལ་ཡ་རྒྱུ་མཚན་མཐོང་དགོས་ཀྱི། རྒྱུ་མཚན་ཤེས་པ་ལ་སངས་རྒྱས་ཀྱི་གྲུབ་མཐའ་ཤེས་དགོས་ཀྱི། སངས་རྒྱས་ཀྱི་ཆོས་ཀྱི་དད་པ་དགོས་ཀྱི་ཟེར་གྱི་མ་རེད། སངས་རྒྱས་ཀྱི་ཆོས་ཀྱི་གྲུབ་མཐའ་ཤེས་དགོས། གལ་ཏེ་དཔེར་ན་ཁ་ཆེ་ཕྲུ་གུ་གཅིག་གིས་སངས་རྒྱས་ཀྱི་ཆོས་བྱེད་ཀྱི་མ་རེད། སོ་སོ་ཁ་ཆེའི་ཆོས་བྱེད་ཀྱི་རེད་ལ་བྱེད་དགོས་རེད། ད་ག་ནང་བཞིན་གྱི་དཔེར་ན་ཧིན་དུ་ལ་ཕྱིན་པ་ཡིན་ན། དཔེར་ན་མུ་སྟེགས་པ་ལ་ཕྱིན་པ་ཡིན་ན་སོ་སོའི་ཕ་མེས་ཀྱི་ཆོས་མུ་སྟེགས་པ་རེད། མུ་སྟེགས་པ་རང་བྱས་ན་ཡག་གི་རེད། ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་གྲུབ་མཐའ་ཤེས་པ་ཡིན་ན་ཕན་ཐོགས་ཡོད། ཇི་ལྟར་དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁ་ཆེ་ཡོད་རེད། ནང་པ་མིན་པ་ད་ཡོང་སྲིད་ཀྱི་རེད། དཔེར་ན་ཡེ་ཤུ་བྱེད་མཁན་ཁ་ཤས་ཡོང་མདོག་ཁ་པོ་རེད། འགྲིག་པ་རེད། ཁྱད་གི་མི་འདུག་ཡིན་ནའི་སངས་རྒྱས་ཀྱི་དེ་འདྲའི་མི་དེ་གིས་སངས་རྒྱས་ཀྱི་ཆོས་ཀྱི་སྐྱབས་འགྲོ་བྱེད་དགོས་ཟེར་ན་ང་ཚོ་ནམ་ཡང་ལབ་ཀྱི་མ་རེད། ལབ་ན་འགྲིག་གི་མ་རེད། སོ་སོ་སོ་སྐྱབས་འགྲོ་བྱེད་དགོས་རེད། རེད་དེ་ཡིན་ནའི་སངས་རྒྱས་ཀྱི་ཆོས་ཀྱི་གྲུབ་མཐའ་དེ་ཤེས་པ་ཡིན་ན་བསམ་བློ་གཏོང་ལ་ཁྱད་པར་འདུག་དེ་ཡང་དབྱིན་ཇི་སྐད་ནང་སོང་ནས་ཨེ་ཁ་ཌེ་མིག་ཟེར། Religious faith མེད་པ་བྱས། ཨེ་ཁ་ཌེ་མིག་ཟེར་དེ་ནང་ལོགས་ནས་སངས་རྒྱས་ཀྱི་ཆོས་ཀྱི་གྲུབ་མཐའ་ལབ་ཡ་དེ། དེ་རྒྱ་གར་ནང་ཆ་བཞག་ན་སེ་ཁུ་ལར་ཟེར་དེ་འགལ་བ་ཡོད་མ་རེད་བསམ་དྲན། སློབ་གྲྭའི་ནང་ལོགས་ལ་ཡ་ཅིག་ཕྱག་འཚལ་མཆོད་པ་ཕུལ་ཟེར་ལབ་པ་ཡིན་ན། ཅིག་སེ་ཁུ་ལར་ད་འགྲོ་སྟངས་ཀྱི་ཐོག་ནས་སེ་ཁུ་ལར་ཨེ་ཇུ་ཀེ་ཤན་ཟེར་དེ་ནང་ལོགས་ཏོག་ཙམ་ཅིག་ནས་མ་བསྡད་ཡོད་རེད། ཆོས་ལུགས་མང་པོ་ཡོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆོས་ལུགས་གཅིག་གིས་འགྲོ་ཐུབ་ཡ་ཡོད་མ། དེ་སེ་ཁུ་ལར་ཡག་ཤོས་རེད། ཡིན་ནའི་ཨེ་ཁ་ཌེ་མིག་ནང་ནས་དཔེར་ན་ཀམ་པེ་རེ་ཊིབ་སི་ཊ་ཌི་ཟེར་ཡོང་བསྡད་ཀྱི་འདུག་བ། ཆོས་ལུགས་འདྲ་མི་འདྲ་ལབ་ཡ་ཡོང་གི་འདུག་བ། དེ་ཆོས་དེ་བྱས་པའི་སྐད་ཆ་མ་རེད། ཆོས་དེ་ལ་འགྱུར་ཡ་སྐད་ཆ་མ་རེད། ཆོས་དེ་གི་འགྲོ་སྟངས་དེ་ལ་འདུག་བ། དེ་ནང་བཞིན་ང་རང་ཚོའི་ཨེ་ཁ་ཌེ་མིག་ནང་ལོགས་ལ་ཡ་ཕྱི་པ་དང་ནང་པའི་ཁྱད་པར་འདུག་ཟེར། ནང་པ་ལ་ཡ་གྲུབ་མཐའ་སྨྲ་བ་བཞི་ཡོད་པའི་ནང་གི་གྲུབ་མཐའ་གོང་འོག་གི་ཁྱད་པར་འདི་འདྲ་རེད། ཐེག་པ་ཆེ་ཆུང་གི་ཁྱད་པར་འདི་འདྲ་རེད་ཟེར། མདོ་སྔགས་ཀྱི་ཁྱད་པར་འདི་འདྲ་རེད་ཟེར་དུས་དེ་ལབ་ཆོག་བྱས་ཙང་མ་བྱས་སོ་སོ་ལ། བྱས་དེ་འདྲ་ཡིན་པ་ཡིན་དུས་དེ་ང་ཚོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ། དེ་ནས་ང་རང་ཚོ་ད་བོད་མི་བཙན་བྱོལ་བ་ཆགས་ནས་བསྡད་དེ་ཡོད་རེད། ཚང་མ་ལོག་ཕ་གིའི་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་གལ་ཆེན་པོ་རེད། ཕྲན་བུ་ཕྲན་བུ་རྒྱག་རེས་ཤོར་ཡ་ཟེར་མཁན་ད་ཡོང་གི་རེད་དེ། ཡིན་ནའི་གཅིག་གཅིག་ལ་བསམ་ངན་འཆང་བྱས། ཨ་ནི་ཤོག་ཤོག་འདྲི་བྱས་སོར་དེ་འདྲ་རྒྱུན་ནས་ཤེས་ཀྱི་ཡོད་མ་རེད། ང་ཚོ་བོད་རིགས་གཅིག་གྱུར་རེད། ད་དེ་འདྲ་ཡིན་དུས་ཚང་མ་ལོག་མཐུན་པོ་བྱས། ཨ་ནི་གཅིག་གཅིག་ལ་རོགས་ཡག་པོ་བྱས། ཨ་ནི་བོད་པའི་ནམ་རྒྱུན་ཤོད་རྒྱུན་ལ་ཡ་སྤྱི་རྟ་སྒལ་རལ་ཟེར་ཅོག་རེད། སོ་སོ་སྒེར་གྱི་རྟ་དེ་ཚགས་ཡག་པོ་བྱས། སྤྱི་པའི་རྟ་ཡིན་ན་སྒལ་པ་རྨ་བཟོས་བཞག་ནས་སྒལ་པ་རལ་བསྡད་པ་དེ་དོ་སྣང་ཁྱོན་ནས་མ་བྱུང་ཞིག་ལས་བསྡད་ཡག་ཅིག་དེ་ལ་སྤྱི་རྟ་སྒལ་རལ་ཟེར་ལབ་པ་རེད། ཨོ་དེ་འདྲས་མིན་པ་ཅིག་སོ་སོ་སོའི་ཁྱིམ་ཚང་དེ་ཡིན་ཚགས་ཚུད་པོ་བྱེད་དགོས་རེད་ལ། སྤྱི་པའི་སྒྲིག་འཛུགས་དེ་ཚགས་ཚུད་པོ་བྱེད་ཡག་ཅིག་བྱེད་དགོས་ཡག་གལ་ཆེན་པོ་རེད། ཨ་ནི་དེ་ནས་ཡང་ཆེ་ས་ནས་བཤད་པ་ཡིན་ན་ང་ཚོ་དེ་བཙན་བྱོལ་བ་ཆགས་ནས་བཙན་བྱོལ་བའི་སྒྲིག་འཛུགས་ཤིག་སླེབས་བསྡད་ཡོད། སྒྲིག་འཛུགས་ཆགས་བསྡད་ཡོད་རེད། འདི་གལ་ཆེན་པོ་ཞིག་རེད། ཁྱེད་རང་ཚོ་དེ་དཔྱ་ཁྲལ་དངུལ་དང་དེ་ཚོའི་ཐོག་ནས་བྱས་ནས་གང་ལྟར་སྤྱི་པའི་སྒྲིག་འཛུགས་ཅིག་ཨ་ནི་ང་ཚོ་གྲོས་ཚོགས་ཡིན་ནའི་རེད། ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་ནའི་རེད། འོ་དེ་ཡིན་དེ། ད་ལྟ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད། ཤེས་སོང་ང་། ལྷག་པར་དུ་ཡ་ད་ང་ཚོ་དམངས་གཙོའི་སྒང་ལ་ཡ་འགྲོ་བསྡད་ཀྱི་ཡོད་རེད། དེ་སྔ་ང་དེ་ལྷ་ས་ཡ་དེ་དུས་ཡང་ད་ལོ་ད་ཕལ་ཆེར་14། 13 14 དུ་རེད། བྱས་ནས་ངས་དོ་སྣང་ཡོང་མྱོང་། ང་ཚོས་ཨ་ད་ཅིག་རྒྱལ་པོ་ཟེར་ནས་སྲིད་སྐྱོང་དེ་དུས་སྟག་བྲག་རིན་པོ་ཆེ་རེད། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཟེར་ནས་ ཅིག་དབང་ཆ་རུ་འདུག་ས་ཡོད་བསྡད་པ་དེ། ཅིག་ཚགས་ཚུད་པོ་མེད་བསྡད་པ་དང་། ཅིག་ཉེན་ཁ་ཕྱོགས་ལྷུང་ཡོང་གི་ཡོད་བསྡད་པ་ཅིག་ང་ཆུང་ཆུང་སྒང་ལ་དོ་སྣང་ཡོང་གི་ཡོད། ས་ད་དེ་འདྲ་ཡག་པོ་མི་འདུག་ག་བསམ་པ་ཅིག་ང་ཚོའི་སྒྲིག་འཛུགས་ཀྱི་འགྲོ་སྟངས་དེ་ངེས་པར་དུ་བསྒྱུར་བཅོས་དགོས་ཀྱི་བསམ་པ་ཅིག་དེ་དུས་ནས་དྲན་མྱོང་། ཨ་ནི་དེ་དུས་ང་རྩེད་མོ་རྩེ་རོགས་རོ། དེ་ཚོའི་གྲས་མང་ཆེ་མཁས་པ་རེད། ཁོ་ཚོ་མཁས་པ་གྲོང་གསེབ་ནས་ཡོང་བསྡད་པ། ཅིག་གཞུང་ཞབས་སུ་འདྲ་ཅི་ཡང་ཡོད་མ་རེད། གང་ལྟར་གྲོང་གསེབ་ནས་ཡོང་བསྡད་པ་མི་སྐྱོ་པོ་ཞེ་དྲག་རེད། ཁོ་ཚོ་བསམ་པ་རྣམ་དག་འཛེམ་ཟོན་བྱེད་མི་དགོས་ངེས། ཚར་དུས་ཙ་ནས་ཨ་ད་ང་ཚོ་སྐད་ཆ་བཤད་བཤད་བསྡད་བསྡད་དུས་ཨ་ད་ཅིག་སྲིད་སྐྱོང་རིན་པོ་ཆེ་གིས་འགྲིག་གི་མི་འདུག་ཕྱག་མཛོད་ཆེན་མོས་འགྲིག་གི་མི་འདུག་བཀའ་བློན་ཅིག་ཅིག་གིས་འགྲིག་གི་མི་འདུག་ཅིག་དྲུང་ཡིག་ཆེན་མོ་ཅིག་ཅིག་གིས་འགྲིག་གི་མི་འདུག་རྩིས་དཔོན་ཅིག་ཅིག་གིས་འགྲིག་གི་མི་འདུག་ཟེར་ནས་སྐྱག་ཟས་བཤད་བསྡད་ཀྱི་རེད། བྱས་ཙང་ང་གསར་འགྱུར་ཡོང་ས་དེ་ཁོང་ཚོའི་གྲས་རེད། ང་ཚོ་མཉམ་དུ་ལ་ཡ་རྩེད་མོ་རྩེས་ནས་ཨེ་ནི་ཐང་རུ་ཆད་པའི་ཁ་ཐུག་ལ་ཡ་ཨེ་ནི་ཇ་མཉམ་དུ་བཏུང་བྱས་བསྡད་བསྡད་ཀྱི་རེད། འོ་ད་ཁོང་ཚོ་ང་གསར་འགྱུར་བཤད་མཁན་དེ་ཁོང་ཚོའི་གྲས་རེད། ཙང་ཁོང་ཚོ་མི་ཉམ་ཆུང་བྱས་བསྡད་བསྡད་དུས་འཛེམ་ཟོན་བྱེད་དགོས་མི་འདུག་བ། ཡང་ཅིག་གཞུང་ཞབས་ཚོ་ལ་ཡང་སྐད་ཆ་དྲིས་པ་ཡིན་ན་ཡང་ཏོག་ཙམ་འཛེམ་ཟོན་བྱེད་ཀྱི་འདུག་བ། མི་སྐྱོ་པོ་དེ་ཚོ་འཛེམ་ཟོན་བྱེད་ཀྱི་མ་རེད། བྱས་ཙང་འོ་དེ་དུས་ནས་བྱས་ནས་གང་ལྟར་ཡང་སྙིང་ང་རང་ཚོ་ཨ་ད་སྒྲིག་འཛུགས་ཤིག་ཡོད་བསྡད་པ་དེ་བསྒྱུར་བཅོས་མ་བཏང་ན་ཁྱོན་ནས་མ་འགྲིག་པ་ཅིག་གི། དེ་ནས་54ལོ་ལ་རྒྱ་ནག་ལ་སླེབས་རེད། 56ལོ་ལ་རྒྱ་གར་སླེབས་རེད། རྒྱ་ནག་དང་རྒྱ་གར་གྱི་རྣམ་དབྱེ་ཆེན་པོ་ཞེ་པོ་ཅིག་མཐོང་སོང་། རྒྱ་གར་ལ་དངོས་གནས་དྲང་གནས་རྒྱ་གར་གྲོས་ཚོགས་ནང་དུ་ཁྱུག་ཙམ་ང་སླེབས་པ་རེད། ཧོལ་ཁར་བལྟས་ན་སྒྲིག་འཛུགས་མེད་བསྡད་པའི་བཟོ་འདྲ་ཞིག་དེ་དུས་ལྡི་ལི་ལ་ཡ་56ལོ་ལ་རྒྱ་ནག་གང་ལྟར་ཀྲུའུ་ཨེན་ལེ་དེ་དུས་རྒྱ་གར་ལ་ཁྱུག་ཙམ་དེ་དུས་ཕེབས་པ་རེད། དེ་དུས་ངས་ཀྲུའུ་ཨེན་ལེ་ལ་ཞུས་ཞུས་ཡིན། 54ལོ་ལ་ང་རྒྱ་ནག་ལ་མི་གའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་གྲོས་ཚོགས་ལ་ང་ཕྱིན་པ་རེད། འཐུས་མི་རེད། དེའི་ཚོགས་ཆེན་ཚོགས་པའི་ཁ་ཐུག་གི་ཅིག་ཕ་གི་ཁོར་ཡུག་གི་རྣམ་པ་རེད་པ་དེ་དང་རྒྱ་གར་གྱི་གྲོས་ཚོགས་འོག་མའི་ཚོགས་འདུའི་ཁོར་ཡུག་གི་རྣམ་པ་རེད་དེ་ཁྱོན་ནས་འདྲ་གི་མི་འདུག་ཧོབ་ཏེ་ཁ་བལྟས་ན་སྒྲིག་འཛུགས་མེད་བསྡད་པའི་བཟོ་ཞིག་འདུག་སྟེ། དཔེ་སྐད་ཆ་བཤད་མཁན་ཚོ་དཔེ་འཚང་ཁ་ཤིག་ཤིག་བྱས་བྱས་སྐད་བཤད་ཀྱི་འདུག་ག་དེ་ཁྱད་པར་ཞེ་པོ་ཞིག་འདུག་ཟེར་རེད། ངས་ཀྲུའུ་ཨེན་ལེ་ལ་ཡང་ལབ་ཡིན། ཀྲུའུ་ཨེན་ལེ་གིས་ལན་ཞེ་དྲག་གི་བརྒྱབ་མ་སོང་། ང་རྒྱ་ནག་ནས་ཕྱིན་ཚར་བའི་རྗེས་ལ་ཡ་རྒྱ་ནག་གི་གྲོས་ཚོགས་ཞེ་དྲག་འགྱུར་བ་ཕྱིན་ཡོད་རེད། ཨོ་དེ་འདྲ་ཟེར་ག་ཅིག་བྱས་ཙང་དེ་དུས་ཡ་ག་དོ་སྣང་བྱུང་། དངོས་གནས་དྲང་གནས་ཀྱི་གཏམ་བརྗོད་རང་དབང་དམངས་གཙོ་ཟེར་ཡ་དེ། ནེ་རུ་ལ་དེ་དུས་སྐྱོན་བརྗོད་བྱེད་ཡ་ལ་ཞུམ་པ་མི་འདུག་ག་ཨ་ད་སྐྱོན་བརྗོད་བྱེད་ཡ་བྱུང་ན་དཔེ་ཅིག་གིས་དཔལ་དང་རྒྱལ་མཚན་རྩིས་འགྲོ་རྩིས་འགྲོ་བྱེད་ཀྱི་འདུག་ག་ད་དེ་འདྲས་ཀྱི་ཐོག་ནས་བྱས་ནས་གང་ལྟར་དམངས་གཙོ་ལ་ཡིད་རུ་འཕྲོག་དེ་ནས་རིམ་པས་རྒྱ་གར་གྱི་59ལོ་ལ་རྒྱ་གར་སླེབས་ནས་ད་ཕལ་ཆེར་59ཟླ་བ་བཞི་པར་སླེབས་པ་རེད། ཕལ་ཆེར་60འི་ཟླ་བ་དང་པོའི་ནང་དུ་བ་ཡིན་པ་ཡོད། རྡོ་རྗེ་གདན་ལ་ང་ཚོ་ཅིག་ཚོགས་བྱས། ཨོ་ད། ཨེ་ནི། གང་ལྟར་ང་ཚོ་ད་སྤྱི་འཐུས་བཟོ་ཡག་གི་མཚོན་པའི་དེའི་དེ་ཨེ་ནི་འགོ་བཙུགས་པ་རེད། མུ་སུ་རི་སླེབས་མ་ཐག་ཏུ་ཅིག་སྡེ་ཚན་རུ་བགོ་བཤའ་བརྒྱབ་བྱས། དེ་སྔ་ཅིག་བཀའ་ཤག་དང་ཅིག་ད་དྲུང་ཡིག་ཚང་ཟེར་ཡག་རུ་དེ་འདྲས་མིན་པ་བྱས་བྱས་ད་བཀའ་བློན་སོ་སོ་སོས་ལས་བགོས་རུ་བརྒྱབ་ནས་བྱས་ཡག་རེད། ང་ཚོ་མུ་སུ་རི་ནས་འགོ་བཙུགས་རེད། 59ལོ་ད་ག་ད་འདུག་བྱས་ནས་ང་ཚོ་དམངས་གཙོའི་ལས་འགུལ་རིམ་པས་རིམ་པས་རིམ་པས་ཀྱི་ཡ་ཚད་རུ་ཡ་མཐོ་རུ་མཐོ་རུ་ཡ་བཏང་བྱས། ད་མཐའ་མ་རུ་འདི་2001གི་ལོ་ལ་ཡ་བཀའ་བློན་ཁྲི་པ་མི་མང་གི་འོས་བསྡུ་བྱས་ནས་ཡ་བསྐོ་ཡག་ཅིག་འགྲུབ་པ་དང་། དེ་ནས་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་བྱས་ནས་ངས་འདུག་བཤད་བསྡད་ཀྱི་རེད། རེད་རེད། དེའི་གོང་ལ་ཡིན་ན། བཀའ་ཤག་ལྷན་ཚོགས་བྱས་ནས་ཕལ་ཆེར་བདུན་ཕྲག་རེ་ནང་ཐེངས་མ་རེ་ང་ཚོ་ཚོགས་ཀྱི་ཡོད་རེད། ཨེ་ནི་བཀའ་བློན་ཁྲི་པ་ཡར་བསྐོས། འགན་ཆ་ཚང་བཀའ་བློན་ཁྲི་པས་བཞེས་ཚར་རེད་བྱས་ར། ད་འཛོམས་འཛོམས་ལ་ཡ་ཅིག་བཀའ་བློན་ལྷན་རྒྱས་ཐུག་ཡག་འདྲ་མ་གཏོགས་གཞན། ཅིག་བདུན་ཕྲག་མི་རེ་ངོ་རེ་བྱས་ནས་ཚོགས་ནས་བྱེད་བསྡད་ཡ་དེ་ཨེ་ནི་མགོ་ཆགས་ཚར། བྱས་ཙང་གང་ལྟར་ཅིག་ལས་དོན་འགངས་ཆེ་དེ་ཚང་མ་ལོག་ཁ་ཐུག་ལ་བཀའ་བློན་ཁྲི་པས་ཐག་བཅད། ཨེ་ཡང་མེད་གོ་བསྡུར་བྱས་ཕྲན་བུ་ཕྲན་བུ་ཡོང་གི་རེད་མ་གཏོགས། ད་འདུག་ཟེར་ནས་ལོ་10ཕྱིན་པ་རེད། ད་ལོ་10ཕྱིན་པའི་ད་ད་ལོའི་ལོ་དེ་ཨེ་ནི། ད་ང་ཚོའི་ཨ་ད་གནས་སྟངས་རུ་དེ་དེ་སྔ་མ་གཞི་92གི་ལོ་ལ་ཡ། ཡང་གཞུང་འབྲེལ་གྱི་གསལ་བསྒྲགས་ཅིག་གི་ནང་ལ་ཡ་ཕྱིན་ཆད། ང་ཚོ་བོད་ལ་ཡ་ཅིག་ཕྱིར་ལོག་བྱས་ནས་ཅིག་རང་དབང་གི་ཐོབ་ཐང་གང་འཚམ་ཞིག་གི་ཐོག་ནས་ཨེ་ནི་བོད་ལ་ཕྱིར་ལོག་བྱེད་ཡག་གི་གནས་ཚུལ་བྱུང་བའི་མཚམས་ལ་ཡ། ཨེ་ནི་རྒྱལ་བ་རིན་པོ་ཆེའི་དབང་ཆ་ཡོད་པ་དེ་ཆ་ཚང་ལོ་ས་གནས་ཀྱི་གཞུང་དེ་ལ་ཡ་སྤྲོད་ཡ་ཡིན་ཟེར་དེ་དུས་ནས་གསལ་པོ་བཟོས་ཚར། ད་དེ་ནས་ལོ་ཁ་ཤས་ཕྱིན་པ་རེད། ད་འདུག་ཟེར་ནས་བལྟས་ཡོང་དུས་ཙང་ནས་ད་ད་ཆ་བོད་པ་རང་ཉིད་ཀྱི་ང་ཚོ་བཙན་བྱོལ་བའི་རང་ཉིད་ཀྱི་ནང་ལོགས་ནས་གཅིག་གི་ཕ་གིའི་དམངས་གཙོའི་ཐོག་ལ་དོ་སྣང་བྱེད་ཡ་དང་གཅིག་གི་འགན་འཁུར་བླང་ཡ་དེ་ཞེ་དྲག་ཡར་རྒྱས་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ཆ་དུས་སུ་བབས་པའི་བཟོ་ཞིག་མཐོང་སོང་། ད་གོང་ས་ལྔ་པ་ཆེན་པོའི་སྐབས་ནས་ལུགས་གཉིས་ཟུང་འབྲེལ་བྱས་ནས་ད་གང་ལྟར་ལུགས་གཉིས་ཀའི་དབུ་ཁྲིད་བྱས་ནས་བྱེད་བསྡད་ཡ་དེ། ད་སྔར་ཡིན་ནའི་ཐོག་མར་རྒྱལ་དབང་སྐུ་ཕྲེང་དང་པོ་གཉིས་པའི་སྐབས་ནས་ལུགས་གཉིས་ཀའི་དབུ་ཁྲིད་གནང་ཡོད་མ་རེད། གོང་ས་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ། དེ་ནས་དགེ་འདུན་རྒྱ་མཚོ། དེ་ནས་བསོད་ནམས་རྒྱ་མཚོ། ཡོན་ཏན་རྒྱ་མཚོ། དེ་ཡིས་དེ་ཆོས་ཕྱོགས་རྐྱང་རྐྱང་གི་དབུ་ཁྲིད་བྱས་བཞུགས་པ་རེད། གོང་ས་ལྔ་པ་ཆེན་པོའི་སྐབས་ནས་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡ་དེ་ཆགས། ད་འགོ་འདུག་ཚུགས་པ་རེད། ད་ཁོ་སྔ་ཕྱི་མ་གཏོགས་དེ་གཞུག་གུ་དེ་ལྡོག་དགོས་ཡ་ཅིག་རེད། རྐྱེན་ངན་ཅིག་གི་འོག་ནས་གཞུག་གུ་ལྡོག་པ་ཡིན་ནའི། གོང་ས་སྐུ་གོང་མ་དེ་གིས་ཅིག་མཚན་འདོན་གུང་འདེགས་ཡོང་ཡག་གི་ཚབ་ལ་ཡ་ཅིག་མཚན་ཤས་ཡོང་ཡག་གི་ཉེན་ཁ་ཡི་ཁོ་ཡོད་རེད། དེ་ལས་ད་ལྟ་ཅིག་གཞིས་ལུས་རྒྱ་ཆེ་མི་མང་ཆ་བཞག་ནས་ང་ཡིད་ཆེས་བྱེད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་ནང་ཆ་བཞག་ནས་ང་ཡིད་ཆེས་བྱེད་བསྡད་ཀྱི་ཡོད་རེད། དེ་འདྲའི་ཞིག་གི་ད་གནས་སྟངས་ཀྱི་འོག་ནས། ལོ་400་ཙམ་ཅིག་ཕྱིན་པའི་རྒྱལ་དབང་ཨེ་ནི་ད་བླ་བྲང་རུ་ཅིག་རེད། རྒྱལ་དབང་བླ་བྲང་འདི་གི་ལུགས་གཉིས་ཀའི་དབུ་ཁྲིད་གནང་ཡ་དེ་ད་གཞུག་གུ་ལྡོག་བཞག་ན་ཕ་གིའི་ག་ཚོད་རེད། ཕ་གིའི་དང་དུ་བླངས་བྱས། རང་འགུལ་གྱིས་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ངང་ནས་གཞུག་གུ་ལྡོག་ཡ་ཅིག་བྱུང་ན། ཕྱིན་ཆད་ལོ་རྒྱུས་ནང་ལ་ཡ་ཁོ་ཡག་པོ་ཅིག་བསྡད་བསྡད་ཡ་ཅིག་ངས་རྒྱལ་དབང་གོང་མ་ཚོའི་མཚན་ལ་གུང་འདེགས་ཡོང་ཡ་ལ་ཡ་ཞབས་འདེགས་ལ་འགྲོ་གི་རེད་བསམ་ནས་དྲན་སོང་། ཡང་གཉིས་ནས་ཡག་པོ་བསམ་བློ་གཏོང་དང་། ད་ངས་མི་འབོ་ཤོག་བཤད་ན་ད་འབོ་ཤོག་བཤད་པའི་བཟོ་འདྲ་ཆགས་ཀྱི་འདུག་སྟེ། ད་དངོས་ཡོད་གནས་ཚུལ་ཆ་བཞག་ན། དེ་སྔའི་དགའ་ལྡན་ཕོ་བྲང་གི་གཞུང་ཚུགས་ཡོང་དུས་ཙང་ནས། དབུས་གཙང་གི་སྡེ་དེ་གཅིག་པོ་རེད། དབུས་གཙང་མངའ་རིས་སྐོར་བྱས་དེ་གཅིག་པོ་རེད། ཨ་ནི་འབྱུང་ཁུངས་བརྩིས་པ་ཡིན་ནའི་རི་བོ་དགེ་ལྡན་པའི་འབྲས་སྤུངས་ཀྱི་བླ་མ་ཅིག་ཆགས་བྱས་འདུག་སེ་བྱུང་བ་རེད། ད་ང་ཚོ་མི་མང་ད་ཨ་འདའི་དུས་ཚོད་དེ་གཙོ་བོ་མི་རྐྱེན་ངན་གྱི་དབང་གིས་ཅིག་ང་ལ་ཡ་ད་ཅིག་ཆོལ་ཁ་དབྱེ་བ་མེད་པ་ཅིག་ཆོས་ལུགས་དབྱེ་བ་མེད་པ་མང་པོ་ཅིག་གིས་སྤྱི་མོས་རུ་བྱས་བྱས་ཡོང་བསྡད་ཀྱི་ཡོད་རེད་མ་གཏོགས། གཞི་རྩའི་ལོ་རྒྱུས་ཀྱི་མར་འབྱུང་ཁུངས་རུ་བརྩིས་པ་ཡིན་ན། དགའ་ལྡན་ཕོ་བྲང་དགེ་ལུགས་པའི་གཞུང་ཆགས་བསྡད་ཡོད་རེད། དབུས་གཙང་གི་གཞུང་ཆགས་བསྡད་ཡོད་རེད། ང་ཚོ་བོད་པའི་ཁ་རྒྱུན་ལ་བོད་སྡེ་པ་གཞུང་ཞེས་ཟེར་གྱི་འདུག་བ། ད་གངས་ཅན་ཡོངས་རྫོགས་ལ་ཁྱབ་ཀྱི་མི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ཁོ་རྩ་བའི་ཡོང་སྟངས་ཁོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཆོལ་ཁ་གསུམ་གྱི་མི་མང་ཡོངས་རྫོགས་ལ་དབྱེ་བ་མེད་པ་བྱས་བྱས་འོས་བསྡུ་བྱས་ནས་ཡར་སླེབས་པ་དེ་ཆོལ་ཁ་ཚང་མ་ལོག་གི་ཚབ་བྱེད་ཐུབ་ཀྱི་ཡོད་རེད། ཁྱད་པར་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ཅིའི་ཆ་ནས་འདུག་སེ་བསམ་བློ་བཏང་པ་ཡིན་ན། དེ་དགེ་མཚན་ཞེ་དྲག་མཐོང་གི་འདུག་ཨ་ནི་ཧོབ་ཏེ་ཁ་ལ་ཡ། བཙན་བྱོལ་ལ་ཡོད་མཁན་བོད་པ་ཚོ་ཡིན་ནའི་ཕྲན་བུ་ཅིག་གིས་ད་བློ་ཕམ་ཡོང་ཡ་བཟོ་འདྲ། ཅིག་ཚོད་མ་ཐིག་པའི་བཟོ་འདྲ། ཅིག་ཤུགས་ཆེན་པོ་ཅིག་བྱུང་བའི་བཟོ་འདྲ་ཞིག་འདུག་ལྷག་པར་དུ་ཡང་བོད་ནང་ལ་ཡིན་ནའི་དེ་འདྲའི་གནས་ཚུལ་དེ་གོ་ཡོང་དུས་ཙང་ནས་མང་པོ་ཅིག་གིས་མདོར་ན། རྒྱ་མིའི་ལས་བྱེད་མཐོ་པོ་ཡིན་བསྡད་མཁན་གྱི་བོད་རིགས་དེ་འདྲས་ཀྱིས་བློ་ཕམ་བྱས་བྱས། ཅིག་བློ་ལ་ཡ་མ་ཤོར་བྱས་བྱས་དེ་འདྲས་ཀྱི་ཏོག་ཙམ་གནས་ཚུལ་བྱུང་བསྡད་པའི་བཟོ་ཞིག་འདུག་ད་དེ་དུས་ངས་དེ་ད་ཁ་ཐུག་ཁ་ཐུག་ལ་ལབ་རྒྱུ་བྱུང་ལ་སེམས་ཤུགས་ཆག་ཡ་ཁྱོན་ནས་ཡོད་མ་རེད་ད། ང་ཚོ་བཙན་བྱོལ་ལ་ཡོད་མཁན་ཆ་བཞག་ནས་ད་སེམས་ཤུགས་གོང་ནས་གོང་དུ་སྤེལ་ཡག་ཅིག་རེད་མ་གཏོགས་སེམས་ཤུགས་ཆག་ཡག་གི་རྒྱུ་མཚན་རྩ་བ་ཉིད་ནས་མ་རེད། བོད་ནང་ལ་ཆ་བཞག་ནས་དེ་དེ་བཞིན་བྱས་ནས་སེམས་ཤུགས་འཕེལ་ཡག་རེད་མ་གཏོགས་སེམས་ཤུགས་ཆག་ཡག་ཁྱོན་ནས་ཡོད་མ་རེད། ཨ་ནི་ང་དེ་ད་གཟུགས་པོ་བདེ་ཐག་ཆོད་བྱས་ད་བསྡད་བསྡད་ཡོད། ད་དེ་རྩ་བའི་ཅིག་ལས་འགན་སྒྲུབ་ཡག་དེ་འོས་བསྡུ་བྱས་ནས་ཡར་ཐོན་བསྡད་པའི་མི་ཚོས་རྐང་འགན་འཁྱེར། ད་ཡང་ཅིག་སྤྱི་བདེ་ངེས་མེད་ཀྱི་ཅིག་ངའི་མིང་ཡང་མེད་ན་མ་འགྲིག་པའི་བཟོ་འདྲ་ཡོད་པ་ཡིན་ན་ང་དེ་བསྡད་བསྡད་ཡོད་རེད་མ་གཏོགས། ངས་ཡང་བསྒྱུར་བཅོས་གཏོང་ཡག་དེ་སེམས་ཤུགས་ཆག་ནས་བྱས་པ་ཡང་མ་རེད། རེ་བ་བརླག་ནས་བྱས་པ་ཡང་མ་རེད། ད་རེ་བ་ཆེ་རུ་ཕྱིན། སེམས་ཤུགས་གོང་ནས་གོང་དུ་འཕེལ་བྱས་ལས་ཀ་དེ་བྱས་ཐག་གཅོད་དེ་བྱས་པ་རེད། མི་དེ་མ་སོང་ནས་ད། གཞོན་སྐྱེས་དེའི་དེ་གི་ད་འགན་འཁྱེར་ཐུབ་པ་བསམ་པ་ཅིག་གི་ཚོད་ཐིག་གདེང་འཁེལ། དེ་འདྲ་ཅིག་གི་ད་བྱུང་བ་ཡིན་དུས་ས་ནས་ངས་ཐག་གཅོད་དེ་བྱས་པ་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་བློ་ཕམ་བྱེད་ཡག་དང་ཅིག་ག་འདྲ་བྱེད་ཡོང་བསམ་པའི་བློ་གཡེང་རྒྱུན་ནས་བྱེད་མི་དགོས། ཨ་ནི་བློ་བདེ་པོ་བྱས་སྡོད། ཤེས་སོང་ཨ། ཨ་ནི་ད་ནི་ཁ་ས་རང་ང་ཕ་གི་མ་ཡོ་སྨན་ཁང་ལ་ཡ་ནམ་རྒྱུན་ད་ལོ་རེ་རེ་ཅིག་ཟླ་དྲུག་ཟླ་དྲུག་ཟླ་དྲུག་རེ་ལ་ཡང་རྒྱ་གར་ལ་བརྟག་དཔྱད་བྱས། ཡང་ལོ་གཅིག་གི་ནང་ལ་དེ་མ་ཡོ་ལ་ཡ་བརྟག་དཔྱད་བྱེད་བསྡད་ཀྱི་ཡོད་རེད། ཨ་ནི་ཁ་ས་དེ་བརྟག་དཔྱད་ཞིབ་ཕྲ་བྱས་སོང་། བརྟག་དཔྱད་ཞིབ་ཕྲ་བྱས་བྱས་གཞུག་གུ་ཨ་ད་ཁོང་ཚོ་བརྟག་དཔྱད་སྡེ་ཚན་མི་འདྲ་མི་འདྲ་བྱེད་མཁན་ཚོས་ཚུར་ཕྱོགས་བསྡོམས་དེ་བྱས་པའི་ཁ་ཐུག་ལ་ཡ། ལོ་76ལ་དཔག་པའི་གཟུགས་པོ་དཔེ་མ་སྲིད་པའི་ཡག་པོ་འདུག་དེ་འདྲ་ཟེར་གྱི་འདུག་ཡ། ཨ་ནི། གཉིས་ནས་ཨ་ད་ཁོང་ཚོའི་ཤོད་སྟངས་རུ་བྱས་ན། ན་ནིང་ལས་ད་ལོ་ཨ་ད་གཟུགས་པོ་ཡག་རུ་ཕྱིན་པའི་བཟོ་ཞིག་འདུག་ས། ད་དེ་རང་ད། ད་ག་འདྲ་ཡིན་འགྲོ་ཤེས་མ་གཞི་ང་རང་ཡང་ཏོག་ཙམ་དེ་ཡ་མཚར་པོ་བྱུང་། བ་ས་ལ་ཡ་ཟླ་ཉིན་ཨ་ད། སྟོན་མཚམས་ནས་བྱས་ནས་ཧ་ལམ་ཟླ་བ་བཞི་ལྔ་ཅིག་ཆམ་པ་རྒྱབ་རྒྱབ་པའི་བཟོ་འདྲ་ཅིག་མར་བསྡད་པ་རེད། ཡིན་ཡང་ཆམ་པ་ཏོག་ཙམ་དྲག་རུ་ཕྱིན་པ་དེ་ག་ཡང་ས་གཅིག་ལ་འགྲོ་དགོས་ངེས། ཡང་ཏོག་ཙམ་ཆམ་པ་སྡུག་རུ་ཕྱིན། ཚ་བ་ཡི་ཏོག་ཏོག་འཕར། ཡང་ཏོག་ཙམ་ཡར་དྷ་རམ་ས་ལ་ཡར་ཡོང་བྱས་ཏོག་ཙམ་ངལ་གསོ་རྒྱབ་པའི་ཁ་ཐུག་ཕྲན་བུ་ཡར་དྲག་རུ་ཕྱིན། ཡང་གཅིག་འགྲོ་དུས་ཙ་ན་ཡང་སྡུག་རུ་ཕྱིན་བྱས་ཧ་ལམ་ཟླ་བ་བཞི་ལྔ་ཅིག་དཔེ་འདུག་སེ་བསྡད་སོང་། ཚ་བ་ཡི་ཏོག་ཏོག་འཕར་འདུག་སེ་བྱས། བྱས་ཙང་ཁ་སང་ད་འདི་ལོ་འདིའི་ལོ་འགོ་ཁ་ཐུག་པ་ང་མ་གི་རྒྱ་གར་ལྷོ་ཕྱོགས་སླེབས་བསྡད་ཡོད་རེད། དགའ་རབ་ཐང་ཆད་པ་འདྲ་བྱུང་། ཙང་ད་དེ་རིང་བརྟག་དཔྱད་བྱེད་དུས་ཙ་ནས་ད་ག་རེ་བྱས་ཡོང་བསམ་དྲན་བྱུང་བས་ནི་ཨོ་ཁོ་ཚོ་ཟླ་ཉིན་ལས་ཡག་ཏུ་ཕྱིན་ཤག་ས། ཨོ་འདུག་སེ་རེད།